ཨ་བཤད་ཀ་མགོ་དང་ཡན་ལག་བྱིན་པ་ཟེར་རྒྱུ་ཤ་ཀ་ཟིག་ག་ལ་ཐུབ་ད་རེད། ད་དེ་འདྲ་འདྲ་མི་ཐུབ་ནི་ཟིག་གི་མགོ་འཇོག་གོ་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རེད། དེ་ད་ལྟ་ང་ཅག་གིས་ཆུང་ས་ནས་བཞེངས། དཔེར་ན། ཨོ་ཡ། ད་རྒྱུ་རྫས་ལོངས་སྤྱོད་ཟིག་ཡིན་ན་ང་ཅག་ག་སེར་སྣ་འཇིར་གི་ཆེ་ཆེ་གི་གཞན་ཟིག་ཡར་མཆོད་མར་སྦྱིན་ཟེར་དགོས་ན་རག་ནི་མ་རེད་རེད། དེ་ལྟ་གི་དེ་མ་རག་ན་ར་ལག་པ་གཡས་པ་དེ་རང་ཡིན་བསམ། ལག་པ་གཡོན་པ་དེ་གཞན་ཡིན་བསམ། རང་རང་ང་རྒྱུ་རྫས་གོང་ཆེན་རྩིས་ཆེན་ནི་རེད། དམར་མོ་དེ་མོ་ཡོད་ན་ལག་པ་གཉིས་ཀྱི་ནང་ཕར་བཞག་ཚུར་བཞག་ཡིན། སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཐམས་ཅད་ལ་ཐུགས་རྗེ་ཆེ་བ་རེད། ང་ཅག་ག་འདྲ་ཟིག་ཡིན་ན་དེ་མོ་བཞེངས་ཀྱི་གསུང་བ་འདི། དང་མོ་ཨ་གི་ནི་བཤད་ཀ་མགོ་དང་ཡན་ལག་བྱིན་པ་མ་དགོས། རྟ་དང་ལོངས་སྤྱོད་དེ་མོ་གི་རྒྱུ་རྫས་རྩིས་ཆེན་ཟིག་ཡོད་ན་ར་དེ་བཞིན་རག་ནི་མ་རེད། འཁོར་བ་ཐོག་མེད་ནས་ད་ཐུག་སེ་ང་ཅག་ག་ནི་སེར་སྣ་དེ་གོམ་གོམ་གི་རེད། བག་ཆགས་དེ་གོམ་གོམ་གི། ཉོན་མོངས་པ་དེ་གོམ་གོམ་གི། དེ་མགོ་དང་ཡན་ལག་གི་བྱིན་པ་ཟིག་གང་ལ་བྱིན་ཐུབ། དེ་མ་དགོས་རྒྱུ་རྩ་ཆེན་ཟིག་ཡོད་ན་དེ་ངོ་རོགས་གི་ཤི་དུས་ཡ་ཁུར་བ་འཐེན་མི་དེའི་ནང་ཟིག་ག་དེ་དེ་གི་དེ་ཅིག་ཆགས་འདུག་ཟིག་གི་སྐྱེ་བ་ལེན་རྒྱུ་ནི་རེད། ཡིན་ན་དེ་དེ་ཡིན་ན། དེ་མགོ་དང་ཡན་ལག་གི་བྱིན་པ་དེ་རིང་ཁ་སང་བྱིན་རྒྱུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆ་ག་འདྲ་འདྲ་ཟིག་གནང་ཡོད་ནི་མ་རེད། ད་གོ་ཆ་བགོ་བའི་སྨོན་ལམ་ཟེར་ན་སྙིང་སྟོབས་ཀྱི་གོ་ཆ་ཟེར་ནི་རེད་རེད། ད་བྱང་ཆུབ་ཀྱི་སྤྱོད་པ་བྱེད་དཀའ་བ་གང་ཟིག་ག་བྱེད་དགོས་ན། མགོ་དང་ཡན་ལག་གི་བྱིན་པ་བྱེད་དགོས་ན་ར་དེ། འོ་ཡ། དཔའ་མི་ཞུམ་པ་སེམས་དཔའ་མ་གཏོགས་རྒྱུ་ཞུམ་པ་མེད་པའི་བདག་ཉིད་ཅན་གྱི་བྱང་ཆུབ་སེམས་དཔའ། ས་མཐོན་པོ་ན་གནས་པའི་བྱང་ཆུབ་སེམས་དཔའ་དེ་མོ་ཡིན་ཏེ། དྲི་མེད་ཀུན་ལྡན་ཚུལ་དང་། འོ་ཡ། མིག་ཏུ་གཙང་བཞག་རུང་མྱིག་བྲིས་བཞིན་གྱི་འོ་དེ་གི་ཐེ་ཚོམ་མེད་ནི་དེ་མོ་རེད། དེ་རིང་ཁ་སང་ཆ་ག་ཟིག་གི་དེ་མོ་བྱུང་རྩིས་ཡོད་ནི་མ་རེད། ང་ཅག་ག་ནི་ཐོག་མེད་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་འདི་མོ་ཆ་ག་སེར་སྣ་འཇིར་གག་དེ་མོ་ཆ་ག་འོ་ཡ། དེ་དབང་རྩ་ནི་དེ་གོམ་གོམ་གི་ཆོས་ཟིག་རག་ནི་མ་རེད། ཡིན་ན་ད་ནི་ད་རྒྱལ་བ་ཐམས་ཅད་ལ་ཐུགས་རྗེ་ཆེ་བ་ཟེར་རྒྱུ། འོ་ཡ། ད་ཆུང་ས་ནས་ང་ཅག་ག་འདྲ་འདྲའི་སེར་སྣ་འཇིར་གག་གི་རྒྱུད་གང་འདུག་འོ་ནི་ཟིག་ཡིན་ན། དེ་རང་རང་ང་རྒྱུ་རྩིས་ཅན་གཅིག་གི་རེད། ད་གསེར་གསེར་ཟེར་སོ་དེང་སང་ཡོད་ནི་མ་ར། ད་ཆ་ག་ད་ཕྱི་རུ་གཅིག་རང་རང་གི་རྩིས་ཅན་གི། འོ་ཡ། དེ་མོ་ཡོད་ན་ལག་པ་གཡས་དེ་རང་ཡིན་བསམ། གཡོན་དེ་གཞན་ཡིན་བསམ། འོ་ཡ། རང་གི་གཞན་ན་བྱིན་དགོས་ཡིན་བསམ། ལག་པའི་ནང་ནས་ཕར་འཇོག་ཚུར་འཇོག་ཡིན་ད་དེ་དེ་མོ་ཚུན་ཆོད་དུ་བཞེངས་རྒྱུ་དེ་མོ་གསུང་བ་འདྲ་སངས་རྒྱས་གི་རེད། དེ་དེ་རིང་ཁ་སང་གཅིག་རྒྱུ་རྫས་རྩིས་ཅན་མིན་ནས་གཅིག་གཡོ་སྐོར་ལེགས་པར་བྱས་པའི་ཁ་ཟས་འདྲ་འདྲ་ཟ་མ་ངན་པ་འདྲ་འདྲ་ད་དེ་མོ་ཚུན་ཆོད་དུ་གི་ནི་གཞན་ན་བྱིན་ནི་དེ་ནས་གི་ནི་ཡར་ཡར་ལྷ་བུ་ཡོང་དུས་དེ་བར་ཚིག་ནོར་དང་ལོངས་སྤྱོད་དུ་རེད། རྟ་དང་གླང་པོ་ཆེ་གསེར་དངུལ་དེ་མོ་ཡིན་རུང་བ་ར་བྱིན་ཐུབ་ཀྱི། བར་ཚིག་བུ་དང་ཆུང་མ་བར་ཚིག་སྲོག་གི་སྦྱིན་པ་བྱིན་དགོས་ནི་ཚང་མ་གི། མགོ་དུ་ཆོད་དུ་བྱིན་ཤོག་ཟེར་རུང་བ་བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེན་པོ་ལོག་དུས་འདང་རྒྱབ་དུས་དེ་འཁོར་བ་ཐོག་མེད་ནས་ད་ཐུག་སེ་ཤ་དམྱལ་བར་སྐྱེས་ད་ཤ་ཚལ་པ་ཁྲག་ཐིགས་པ་ཡིས་ད་འདི་རེད། དེ་རྐང་ལག་ཆ་ག་ཆ་ནོ་འདང་རྒྱབ་ན་ནི་དེ་དེ་གི་དོན་མེད་ངོ་མ་ཡི་ཆ་དུ་སོང་ནི་རེད། དེ་དེ་སྙིང་པོ་ནི་ཆོས་ཟིག་ཡོད་ནི་མ་རེད། ཡར་མཆོད་ད་འགྱོ་ནི་མ་རེད། མར་བྱིན་ན་འགྱོ་ནི་མ་རེད། དེ་དག་གི་དེ་གཅིག་སྙིང་སྟོབས་ཀྱི་རྟགས་ཁྱད་ཟིག་འགྱོ་ནི་མ་རེད། མྱོང་སྟོབས་ཀྱི་རྟགས་ནི་ཏག་ཏག་བོ་སྐར་མ་མང་བོའི་བར་དུ་སྡུག་བསྔལ་དཔག་ཏུ་མེད་པ་མྱོང་། དེ་དེ་མོ་ཆ་ག་དོན་མེད་ད་བུད་སོང་སྟེ། ད་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཁྱད་ཀྱི་བྱང་ཆུབ་སྤྱོད་པའི་ལམ་མ་ལོག་ནི་རེད་ནི། དེ་མགོ་དང་ཡན་ལག་གི་སྦྱིན་པ་བྱིན་དགོས་རུང་བ་ར། དེ་དགའ་དགའ་སྤྲོ་སྤྲོ་གི་སྣང་བ་ཡོད་འདི། ད་མགོ་དང་ཡན་ལག་གི་སྦྱིན་པ་བྱིན་གྱི་དུས་ཚོད་ད་ཐོན་དུས་དེ་ཁྱོད་མགོ་དུ་ཐོག་གི་འཁོར་དགོས་ཟེར་ན་ར། སེམས་མ་དགའ་ཡི་རེད། ད་ང་ཡན་ན་ནི་དེ་མགོ་དང་ཡན་ལག་ཚལ་པ་ཚལ་པ་ཡི་དྭགས་དང་དམྱལ་བ་དང་ཡི་དྭགས་སོགས་པ་སྐྱེས་སྡུག་བསྔལ་དྲག་པོ་གི་མྱོང་དུས་དེ་དབང་མེད་ད། ཤ་རུས་བསྲེགས་ན་འཇིག་རྟེན་རྡུལ་དང་མཉམ། རྣག་ཁྲག་བསྲེགས་ན་རྒྱ་མཚོ་ཆེན་པོ་ཙམ། ལུས་འཕྲོ་བསྲེགས་ན་བསམ་གྱིས་བརྗོད་མི་ལང་ཟེར་གྱི། དེ་མོ་གི་སྡུག་སྡུག་རིག་གི་དེ་དེ་གི་ལུས་ཤ་ཁྲག་ཆ་ག་ཆུ་འདྲ་འདྲའི། ཨོ་ཡ། ད་ཁྱོག་ལག་སོང་ཟིག་གི་དེ་ནི་སྙིང་པོ་ཁྲོ་ཙམ་ཟིག་མ་འོན་ཏེ། ད་རེས་ནི་བྱང་ཆུབ་སྒྲུབ་པའི་གྲོགས་འགྱུར་དཀོན་ཏེ། མགོ་དང་ཡན་ལག་གི་སྦྱིན་པ་ཟིག་བྱེད་ཀྱི་ཟིག་ཡིན་ན། སྐར་མ་མང་བོ་ཚོགས་རྫོགས། སྐར་མ་མང་བོ་སྒྲུབ་པ་བཞིན། གོ་སྐབས་འདི་མེད་ཐོན་ཐུག་སོང་སྟེ་སྐྱིད་ད་བསམ། དེའི་སྐབས་དེ་ཁྱོད་མགོ་དུ་ཨོ་ཐོག་དགོས་ཟེར་ན། ཨོ་དགའ་སྤྲོ་སྐྱེས། ངང་བ་པདྨའི་རྒྱལ་པོའི་མཚོ་ཞུགས་ནི་འདྲ་འདྲ། བྱིས་པ་སྐྱེད་མོས་ཚལ་ར་ཞུགས་ར་ནི་འདྲ་འདྲ། གླང་ཆེན་ཚ་བའི་གདུང་དུ་ཚམ་ཚོམ་མེད་པར་ཆུ་མཚོའི་ནང་ཞུགས་འདྲ་འདྲ། དགའ་བཞིན་སྤྲོ་བཞིན་གྱི་སྣང་བ་ཡོད་ནི་འདི་དེ་འདྲ་འདྲའི་སྐབས་ན་མགོ་དང་ཡན་ལག་གི་སྦྱིན་པ་བྱིན་རྒྱུ་དེ་བཤད་དོན་འདི་མི་དེ་རིང་ཁ་སང་ཡིག་ཆ་ག་འདྲ་འདྲ་ཟིག་ག་ཅིག་ག་བཤད་དོན་ནི་མ་རེད་རེད། ད་དེ་རིང་ཁ་སང་གི་ནི་ང་ཅག་གི་འོ་ཡ་ཀི་ལི་ཟིག་དེ་བཞེངས་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེ་ནི་རེད། ནམ་ཞིག་མགོ་དང་ཡན་ལག་གི་སྦྱིན་པ་བྱེད་ནུས་ཀྱི་སྨོན་ལམ་ཡང་ནས་ཡང་དུ་བཏབ་པ་རེད། ད་དཔེར་ན་འདི་ན་གོ་ཆ་བགོ་བའི་འོ་ཡ་དེ་སྨོན་ལམ་ཟེར་རྒྱུ། མགོ་དང་ཡན་ལག་གི་སྦྱིན་པ་བྱེད་དགོས་ནི་ཚང་མ་གི་སེམས་དཔའ་མ་གཏོགས་རྒྱུད་མི་ཞུམ་པའི་སྙིང་སྟོབས་དེའི་མྱིང་ང་། འོ་ཡ་དེ་བྱང་ཆུབ་ཕྱག་དཀའ་དེ་དེ་གི་དེ་འདི་མི་ཆ་ག་བཤད་ཐུབ་རྒྱག་གི། འོ་ཡ་དམ་བཅའ་བ་དེའི་མྱིང་ང་གོ་ཆ་བགོ་བའི་དེ་གི་དེ་སྨོན་ལམ་ཟེར་ནི་རེད། ད་དེ་ཡང་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཁུར་དུ་བདག་ཞིག་གོ་ལེན་སྙམ་རེད། སྙིང་སྟོབས་ཀྱི་གོ་ཆ་བསྐྱེད་ད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི་ཟེར་རྒྱུ་དེ་གོ་ཆ་བགོ་བའི་དེ་གི་སྨོན་ལམ་རེད། ད་འདིའི་ནང་ནས་དེ་གི་དེ་བྱང་ཆུབ་ སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར་རྒྱུ་རང་བར་སྨིན་པར་བྱ་བའི་ཕྱིར་ཟེར་མང་ལང་ལོ་ཆེན་དྷརྨ་ཤྲཱིའི་འགྲེལ་བའི་ནང་དེ་མིན་གསུངས་ཡོད་ཁོ་རེད། དེ་ལྟ་གི་དེ་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར་རྒྱུ་གཞན་སྨིན་པའི་ཕྱིར་ཟེར། ཨོ་ཡ་ད་དེ་མི་སྦྱར་བ་འདི་དེར་མང་ལང་ལོ་ཆེན་དྷརྨ་ཤྲཱིས་སྦྱར་གསུངས་སྲིད་རེད་རེད། ད་ལྟ་ཡིན་ན་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར་རྒྱུ། ཨོ་ཡ་རང་སྨིན་པར་བྱ་བའི་ཕྱིར་དུ་བདག་གི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེའི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་རྒྱལ་སྲས་དེའི་སྤྱོད་ཕྱོགས་རྒྱ་མཚོ་ལྟ་བུ་ཉམས་སུ་ལེན་རྒྱུ་མགོ་དང་ཡན་ལག་གི་སྦྱིན་པ་གཏོང་དགོས་ནི་ཚང་མ་གིས་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་པར་བྱེད་ཅིང་ཡོངས་སུ་རྫོགས་པ་དང་མཐར་མ་ཕྱིན་གྱི་བར་དུ་བརྩོན་པ་དྲག་པོ་བསྐྱེད་ད་དེ་སྙིང་སྟོབས་ཀྱི་གོ་ཆ་ཡོངས་སུ་བགོ་བར་བྱེད་ནུས་པར་ཤོག་ཅིག་ཟེར་འདྲ་ར་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། འོ་ཡ་ད་རང་ཉིད་རང་སྨིན་པར་བྱ་བའི་ཕྱིར་དེས་ན་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བྱང་ཆུབ་ཀྱི་སྤྱོད་པ་བྱ་དཀའ་བ་མགོ་དང་ཡན་ལག་གི་སྦྱིན་པ་ལ་སོགས་པ་དེ་མི་ཆ་ག་བསླབ་དགོས་ནི་ཚང་མ་གིས་ཡོངས་སུ་རྫོགས་པ་དང་མཐར་མ་ཕྱིན་གྱི་བར་དུ་བརྩོན་པ་དྲག་པོའི་སྒོ་ནས་སྙིང་སྟོབས་ཀྱི་གོ་ཆ་ཡོངས་སུ་བགོ་བར་བྱེད་ཅིང་ཟེར་གྱི་ད་གོ་དགོས་ནི་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་ཟེར། འོ་ཡ་གཞན་སྨིན་པར་བྱ་བའི་ཕྱིར་དུ། སེམས་ཅན་གཞན་གྱི་དོན་དུ་རེད། དེ་གི་རང་དོན་ཡིད་བྱེད་ཀྱི་བློ་ངན་གྱི་དྲི་མ་གིས་མི་སྦག་པ་དང་གཞན་དོན་ཁོ་ནའི་ཆེད་དུ་རེད། ད་དེ་གི་ཞེ་སྡང་ཅན་ལ་སྡང་བའི་ཚུལ། འདོད་ཆགས་ཅན་ལ་ཆགས་པའི་ཚུལ་ཚུན་ཆོད་དུ་བསྟན་ད་དེ་རིམ་བཞིན་དུ་བློ་ཁ་ཆོས་ཁྲིད་ད་དེ་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག་སྟེ། ཨོ་ཡ་རང་རང་གི་དེའི་སེམས་ཅན་གྱི་སྤྱོད་པ་དང་འདི་བྱ་གི་དེ་གི་དེ་སྤྱོད་པ་ལ་མ་དགའ་ནི་ཚང་མ་གིས་ར་བྱང་ཆུབ་ཀྱི་ལམ་ལ་བསླབ་དགོས་ནི་ཟེར་ན། ཨོ་ཡ་སེམས་ཅན་གཞན་གྱི་དེའི་དེ་གི་འདོད་ཆགས་ཅན་དང་ཞེ་སྡང་ཅན་གྱི་སྤྱོད་པ་ལ་དགའ་ནི་མ་རེད། ད་ནི་མ་དགའ་ནི་ཚང་མ་གིས་དེ་བྱ་གི་བློ་ཁ་ཁྲིད་དེ་རེད། ར་ར་ཅན་ན་ར་ནི་བཤད། ཁམ་ཁམ་ཅན་ན་ཁམ་ནི་བཤད་དགོས་ཟེར་གྱི་ཡོད། ད་དེ་དེ་འདྲ་དེ་རེད། སེམས་ཅན་དག་གི་སྤྱོད་པ་གང་ལ་དགའ་ན་དེ་དང་མཐུན་པའི་སྒོ་ནས་འཇུག་པ་ལྟ་བུའི་སྒོ་ནས་སྙིང་སྟོབས་ཀྱི་གོ་ཆ་བགོ་ནུས་པར་ཤོག་ཅིག་ཟེར་གྱི་རེད། གོ་དགོས་འདི། སྔོན་སངས་རྒྱས་ཤཱཀྱ་ཐུབ་པ་གིས་འཇིག་རྟེན་མཐུན་འཇུག་གི་སྤྱོད་པ་བསྐྱངས་སྲིད་དེ་རེད། ཀུན་དང་མཐུན་ནས་འཇིག་རྟེན་མཐུན་འཇུག་གི་སྤྱོད་པ་བསྐྱངས་སྲིད། ལྷུམས་སུ་ཞུགས་ནི་འདྲ་འདྲ། བཙུན་མོའི་འཁོར་གྱིས་བསྐོར་ནི་འདྲ་འདྲ། རྒྱལ་སྲིད་བསྐྱངས་ནི་འདྲ་འདྲ་རེད། དེ་མི་ཆ་ག་རེད། འོ་ཡ་སེམས་ཅན་མཐུན་འཇུག་གི་སྤྱོད་པ་ཟེར་ནི་རེད། དེ་ཆ་ག་རེད། ད་དེ་ནས་དེ་གི་དེ་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག། བཟང་པོའི་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར། བཟང་པོའི་སྤྱོད་པ་དག་ནི་རབ་སྟོན་ཅིང་ཟེར་རྒྱུ་བོ་འདི། འོ་ཡ། སེམས་ཅན་གཞན་གྲངས་མེད་པའམ་སེམས་ཅན་དཔག་ཏུ་མེད་པ་དག་གི་དོན་ན་རེད། བསམ་པ་བཟང་པོ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས། བཟང་པོའི་སྤྱོད་པ་ཟེར་རྒྱུ། སྤྱོད་པ་བཟང་པོ་ཕ་རོལ་ཏུ་ཕྱིན་པ་དྲུག་རྒྱལ་སྲས་ཀྱི་སྤྱོད་པ་འདི་དག་ཐམས་ཅད་གཞན་ན་ལེགས་པར་བསྟན་ད་དེ། འོ་ཡ་དེ་བཟང་པོའི་སྤྱོད་པ་དག་ནི་རབ་སྟོན་ཅིང་ཟེར། རང་གི་ཉམས་སུ་ལེན་ནི་མི་ཚད་ཀི་འདིའི་བྱང་ཆུབ་ཀྱི་སྤྱོད་ཕྱོགས་རྒྱ་མཚོ་ལྟ་བུ་བཟང་པོའི་སྤྱོད་པ། བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་བསླངས་སྤྱོད་པ་བཟང་པོ་ཕྱིན་དྲུག་གི་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་རྒྱུ་འདི་ཆ་ག་སེམས་ཅན་གཞན་ན་བསྟན་ད་དེ། འོ་ཡ་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་ཚུལ་གྱི་གདམས་པ་ཐམས་ཅད་སྦ་གསང་མེད་པར་རབ་སྟོན་ཅིང་ཟེར། སེམས་ཅན་གཞན་ལ་སྟོན་ནོ། འོ་ཡ་སེམས་ཅན་ཐམས་ཅད་བྱང་ཆུབ་ཆེན་པོའི་ས་ལ་འགོད་པའི་སྙིང་སྟོབས་ཀྱི་གོ་ཆ་འདི་རང་གིས་བགོས་ད་དེ། འོ་ཡ་ད་འདི་གོ་ཆ་བགོ་བའི་སྤྱོད་པ་གསུམ་ཟེར་ནི་རེད། ད་གི་བྱང་ཆུབ་སྤྱོད་པ་འདི་རང་གིས་ཡོངས་སུ་རྫོགས་པར་བྱེད། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག། མཐུན་འཇུག་གི་སྤྱོད་པ་དག་གཉིས་རེད། དེ་བཟང་པོའི་སྤྱོད་པ་དེ་གཞན་ལ་ཡོངས་སུ་སྟོན་རྒྱུ། འདི་གསུམ་པོ་འདི་མྱིང་ང་གོ་ཆ་བགོ་བའི་སྤྱོད་པ་གསུམ་ཟེར། གོ་ཆ་བགོ་བའི་སྤྱོད་པ་གསུམ་དེ་དུས་ལན་རེ་འདྲ་འདྲ། ཉི་མ་ཆ་རེ་འདྲ་འདྲ། ལོ་ཆ་རེ་ཉམས་སུ་ལེན་རྒྱུ་འདྲ་འདྲ་ཟིག་མིན། འོ་ཡུན་རིང་བོའི་བར་དུ་འདི་ཉམས་སུ་བླངས། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་བགྱི་སྟེ། འོ་ཡ་དེ་གི་གོ་ཆ་བགོ་བའི་སྤྱོད་པ་གསུམ་པོ་མ་འོངས་པ་ན་བསྐལ་པ་ནམ་མཁའི་མཐར་གཏུགས་པའི་བར་ལྟ་བུ་ཡུན་རིང་བོ་ཟིག་གི་ཚེ་དེ་འདིའི་སྤྱོད་པ་གསུམ་དུ་སྐྱོང་། འོ་ཡ་བྱང་ཆུབ་སྤྱོད་པ་དེ་རང་གིས་ཡོངས་སུ་རྫོགས་པར་བྱེད། སེམས་ཅན་དག་གི་སྤྱོད་དང་སེམས་ཅན་མཐུན་འཇུག་གི་སྤྱོད་པ་ལ། བཟང་པོའི་སྤྱོད་པ་དེ་གཞན་ལ་ཡོངས་སུ་སྟོན་རྒྱུ། འདི་གོ་ཆ་བགོ་བའི་སྤྱོད་པ་གསུམ་པོ་མ་འོངས་པ་ན་བསྐལ་པ་ཀུན་ཏུ་སྤྱོད་པར་བགྱི། བསྐལ་པ་མང་བོའི་བར་དུ། བསྐལ་པ་ནམ་མཁའི་མཐར་མ་ཐུག་གི་བར་ལྟ་བུའི་ཡུན་རིང་བོ་ཟིག་གི་བར་དུ་སྤྱོད་དགོས་རུང་ར་སྐྱོ་ངལ་མེད་པའི་སྒོ་ནས་ཀུན་ཏུ་སྤྱོད་ནུས་པར་གྱུར་ཅིག། སྤྱོད་པར་གྱུར་ཅིག་ཟེར་སྨོན་ལམ་བཏབ་ནི་རེད། ད་འདི་ན་བྱང་ཆུབ་སྤྱོད་པ། བཟང་པོའི་སྤྱོད་པ། བྱང་ཆུབ་སྤྱོད་པ། བཟང་པོའི་སྤྱོད་པ་ཟེར་གྱི་ཏག་ཏག་འདི་མགོ་ནས་སྔ་མའི་བར་དུ་ཡོད་ནི་རེད་ད། ད་ཨ་འཛོམས་རྒྱ་ཁྲིའི་སང་སུ་དེ་མི་གསུང་འོག་གི་བྱང་ཆུབ་སྤྱོད་པ་དང་བཟང་པོའི་སྤྱོད་པ་ཟེར་གྱི་ལན་མང་དུ་ཡོད་རུང་ང་། འདི་ཆ་གི་དོན་གཅིག་ཏུ་མི་ཆ་ད་རེད། བཤད་མི་ཤེས་ནི་ཟིག་གི། བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྤྱོད་པ་བཟང་པོ་ཕ་རོལ་ཏུ་ཕྱིན་པ་དྲུག་ག་བསླབ། བཟང་པོའི་སྤྱོད་པ་བོ་དེ་ཏག་ཏག་ཁ་ནང་ལན་གྲངས་ལན་གཏོང་། དེ་ཏག་ཏག་ཡིན་ཡང་མི་འབྲེལ་ནི་འབྲེལ་གྱི་མིན་ཟེར་ནི་རེད། བཟང་པོའི་སྤྱོད་པ་ཟེར་ལན་མང་བ་བྱུང་། འདིའི་ནང་ན་མགོ་ནས་སྔ་མའི་བར་མང་བ་ཡོད་ན་དེ་ཆ་གི་དོན་གཅིག་ཏུ་མི་ཆ་ད། སྐབས་དོན་སྐབས་དོན་ན་བཞག་རེ་བཤད་ཤེས་ན་དེ་རྒྱ་གར་འཕགས་པའི་ཡུལ་གྱི་མདོ་སྡེ་ཆ་ཚུལ་ཡིན་ཟེར་ཏེ། འོ་ཡ་དེ་དག་གི་དེ་ དེ་མོ་མཁས་པ་ཐམས་ཅད་ཀྱིས་གསུངས་ནི་རེད། ད་ཨུ་ཚུགས་དེ་དཀའ་མོ་རེད། ད་ཨ་མདོ་རྒྱ་ཆེ་གི་འདི་ཚོ་བྱང་ཆུབ་སྤྱོད་པ་བཟང་པོ་སྤྱོད་པ་ཆ་ག་ཞིག་ངོ་མ་ཡིན་འདྲ་མེད། ད་དེ་དག་གི་དེ་སྐབས་དོན་ན་བྱ་རི་མང་གསུང་བ་གི་མཁས་པ་ཆེན་པོ་རེད་རེད། ད་དག་གི་དེ་ཆ་གི་རྗེས་སུ་འབྲངས་ན་ཀི་ལི་རེ་ཡོང་ནི། དེ་མོ་ཆ་གི་དག་དེ་གནའ་དེ་སོ་དང་བླ་མ་ལ་ལ་དེ་བཟང་པོ་སྤྱོད་པ་ཟེར་རྒྱུ་ཆ་ག་བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྤྱོད་པ་བཟང་པོ་ཕ་རོལ་ཏུ་ཕྱིན་པ་དྲུག་འདི་ཏག་ཏག་འདྲེ་འཁོར་ཡོད་གི་འདུག་དཔེ་ད་རེད། ད་ལྟ་སྐབས་དོན་སྐབས་དོན་ན་བཞག་ཐུབ་ན་རྒྱ་གར་འཕགས་པའི་ཡུལ་གྱི་མདོ་སྡེ་ཆ་སྲིད་དེ་དེ་མི་ཡིན་ཟེར་འདི་དེ་མཁས་པ་ཆ་གི་ཆ་སྲིད་རེད། དེ་ནས་ཕྱི་དོན་དྲུག་པ་སྐལ་མཉམ་གྱི་གྲོགས་དང་འགྲོགས་པར་སྨོན་པ་ཟེར་ནི་རེད། ད་ནི་བདག་གི་སྤྱོད་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག་ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་སྤྱོད་ཟེར་རྒྱུ་འདི་སྐལ་མཉམ་གྱི་གྲོགས་དང་འགྲོགས་པར་སྨོན་ནི་རེད། སྐལ་མཉམ་གྱི་གྲོགས་དང་འགྲོགས་པར་སྨོན་པ་ཟེར་རྒྱུ་དེ་ཆི་ཟེར་ནི་རེད། རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་གྲོགས་བཟང་བོ་སྨན་གྱི་ལྗོན་ཤིང་ལྟ་བུ་དང་འཕྲད་ན་བཟང་ནི་རེད། གྲོགས་དེ་འགྱུར་ནི་རེད། དེ་དེ་གི་བཟང་དང་འགྲོགས་ན་བཟང་ངན་དང་འགྲོགས་ན་ངན་དེ་ཟེར་གི་མིན་ན། དེ་དེ་འདྲ་དང་ངོ་མ་བོ་ཡིན་དེ་རྒད་པོ་རྒད་མོ་ཡིན་རུང་བ་ལ། གཅིག་གི་སྡུག་རྒན་ཟིག་དང་འགྲོགས་དེ་མོ་ཡིན་ན་དེ་དེ་གི་དེ་ཞབས་ཞུ་ཐམས་ཅད་པོ་དེའི་སེམས་ན་སྡུག་ག་མི་དགེ་བ་ཏག་ཏག་ཡིན་དེ་རེད། དེའི་ལས་ལུགས་སྤྱོད་སྟངས་ཆ་ག་དང་ལྷ་ན་ཧྲིལ་ལྷད་དུ་ཡེ་གི་བདག་དེ་དེ་དེའི་སྤྱོད་པ་དེ། ཨོ་ཡ། ངན་དང་འགྲོགས་ན་ངན་ཅན་པོ་དེ་རང་གི་སྤྱོད་ལུས་ངག་ཡིད་གསུམ་གྱི་སྤྱོད་པ་སྡུག་ག་མི་དགེ་བའི་སྤྱོད་པ་ལོག་འགྱོ་གི་ན་འདྲ་རེད། དེ་རྒད་པོ་རྒད་མོ་ཟིག་ཡིན་རུང་དེའི་ནང་ནས་དེ་ཅིག་བསམ་པ་བོ་ཡག་པ་ཡོད་ནི་རེད། དེ་དག་གི་དམ་པའི་ཆོས་ཁོ་ན་མ་གི་བསམ་གྱི་མེད་ནི་དེ་མོ་ཟིག་ཡིན་ན། དེ་དང་ལྷ་ན་ཞེ་མཐུན་གུས་མཐུན་བློ་མཐུན་དེ་མོ་ཡོང་དུས་དེ་ཆེས་ཡིད་རུང་བ་ཇི་ལྟར་མ་ལ་ཡ་ཡི་ནགས་ཀློང་དུ་རྣམ་པར་འཁྱམས་པའི་སྡོང་དུམ་ཕལ་བ་ཡང་ཡལ་འདབ་རློན་པའི་ཙན་དན་དྲི་བསུང་ལྟར་གང་ལ་བ་ཙན་དན་གྱི་ནགས་ཚལ་ཟིག་གི་ནང་ན་ཤིང་ལྕང་མ་ཟིག་གཡུག་བཞག་རུང་བ་ར་ཙན་དན་གྱི་དྲི་གིས་ཁྱབ་ཡོང་བར་ཚིག་གི་རེད། དྲི་ཞིམ་པོ་བྲོ་འོང་དུས་དེའི་ཐང་གྲོགས་དེ་ག་ཨ་ཙི་བསྒྱུར་ནི་རེད། ད་ལྟ་ངའི་བ་ཆུང་ཆ་ག་ར་ད་དེང་སང་སོ་གྲྭ་ཚང་གི་ནང་སྐོར་དེ་གྲྭ་ཆ་རེ་གི་ནང་ཁ་བརྡ་ཁེར་རེ་ཡེད་དེ་མ་ད་མྱི་ལོ་ལོན་དྲི་མྱི་རྒྱབ་ནས་བུད་སོང་དུས་མི་ཐུབ་གི། དེ་དག་བཤད་ཚོད་ད་མེད་གི་མི་ངན་འདི་ཆ་ག་ཅང་ཕན་ཐོགས་ཡོད་རུང་མེད་རུང་ཟེར་ཚིག་གི་འདུག་གྲོགས་ལྟ་སྤྱོད་དང་མཐུན་པ་དེ་འགྲོགས་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེ་བ་ཡིན་ནི་རེད། ད་ཅིག་ལེགས་པའི་ལམ་མ་འགྱོ་ནི་དེ་བ་ཆུང་ཆ་གི་ནང་ཡིན་ན་ཆོས་བ་དགའ་ནི་བྱ་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལྷོད་གཏོང་བའི་སྙོམས་གཏོང་བ་ཡིན་ནི་རེད། དེའི་རྗེས་སུ་འབྲངས་ན་ཡ་རབས་ཀྱི་སྤྱོད་པ་ཏག་ཏག་ཡིན་ནི་དེ་མིན་ད་ཆི་ཡོད་དམ་ཆི་མེད་གི་རེད། དེ་ཆ་གི་རྗེས་སུ་འབྲངས་མ་རབས་ཆ་གི་རྩ་འདེད་གི་མ་འདུག་ཟེར་ན་ཨུ་ལུ་ཟིག་གི་རྩ་དེ་དུ་སོང་དེ་རང་ཁར་སང་དེ་དུ་གི་དེ་དེ་མི་རེད་མོ། ཞ་ཞིག་གི་ཟིག་དུ་གི་སྐྱ་ས་བབ་འཇོག་དགོས་ན་དེ་ཁིར་ཀའི་བབ་ན་བབ་དེ་ཅི་ཆི་ལི་དེ་མྱི་ཞིག་རེད། ཁིར་ཀའི་ཁ་མ་ཉན་ན་དེ་གསུམ་བཞི་བཞི་ལྔ་དྲི་དུ་འགྱོ་ནི་རེད། དེ་དེ་དེ་ད་ལྷ་ན་ད་དེ་མི་ཆ་ག་ར། དེ་དེ་གྲོགས་ལྟ་སྤྱོད་དང་མཐུན་པ་ཟེར་རྒྱུ་རེད། གྲོགས་དེ་ལྟ་སྤྱོད་དང་མ་མཐུན་ན་སྡུག་གྲོགས་ཟེར་རྒྱུ་ཟིག་ག་ཁ་ཅན་ཟིག་ག་ར་ཅན་སྙིགས་ཅན་ཟིག་གོ་གཏོང་རྒྱུ་ཡོད་ནི་མ་རེད་ད། གུང་ཐང་བསྟན་པའི་སྒྲོན་མེའི་བསླབ་བྱའི་ནང་ཟིག་ག་དེབ་ཟིན་གྱི། སྡུག་གྲོགས་ཡིན་གྱི་ར་ཅན་མི་འབྱུང་ཞིང་། ཞི་ཞིང་ཕན་པའི་ཟེར་གྱིས་འཛུམ་བསྟན་ནས། ཟེར་རྒྱུ་གཡེང་བ་ལ་སོགས་དབང་མེད་པའི། ལས་ལ་སྦྱོར་ཚེ་སྡིག་པའི་གྲོགས་ཡིན་པས། མགོ་ཡི་ན་བཞིན་རང་དུ་སྤོང་ཤིག་ཨང་ཟེར། སྡིག་པའི་གྲོགས་པོ་ཟེར་གྱི་ཞྭ་ནག་གསུམ་ཤེ་བ་བཞི་གཟུགས་འདུག་བ་ནི་ར་ཅན་ཟིག་ཁ་ཁ་ཟིག་ཐོན་འཇོག་རྒྱུ་ཡོད་ནི་མ་རེད་ད་རེད། ཞི་ཞིང་ཕན་པའི་ཟེར་གྱི་འཛུམ་བསྟན་ནས་སྡིག་པའི་གྲོགས་པོ་དེ། དེ་ག་ཧ་ར་འདང་བརྒྱབ་ན་ཨ་དེ་སྐྱིད་པོ་ཟིག་ག་ཡིན་ནི་རང་དགའ་ས་ཟིག་ག་ཡིན་ནི་དེ་ངའི་དོན་ཏག་ཏག་བྱ་གི་འདུག་གོ་ནི་འདྲ་འདྲ་ཟིག་ཡིན་ནི་རེད། ང་དེ་དགའ་དེ་ང་སྐྱག་སྐྱག་དགའ་ནི་ང་དེ་ཁར་རྒྱུག་ས་དེ་མོ་ཟིག་ཡིན་ནི་དེ་ཁར་རྒྱུག་ད་རྒྱུག་གི་མ་རབས་གི་སྤྱོད་པ་ཏག་ཏག་ཆོས་སེམས་དེ་ཚོ་མར་མར་ནུབ་ནུབ་གི་འགྱོ་ནི་སྡིག་སེམས་དེ་ཚོ་དེ་དེ་གི་དེ་ཡ་ར་ཇེ་འཕེལ་ལ་འགྱོ་ནི་དེ་མོ་ཟིག་ཡིན་དུས། ཞི་ཞིང་ཕན་པའི་ཟེར་གྱི་འཛུམ་བསྟན། ཟེར་དགོས་གཡེང་བ་ལ་སོགས་དབང་མེད་པའི་རྩེ་རྒྱུ་དགོད་རྒྱུ་སྣང་ཡང་དེ་མོ་གི་བག་མེད་ཀྱི་ཕྱོགས་ཁྲིད་འགྱོ་རྒྱུ་ཟིག་ཡིན་ནི་བཟུང་སྟེ་ར་ནག་ཆ་གི་ཁ་ཤ་ར་ཁྲིད་ཟེར་གྱི་འདུག་ད། འོ་དེ་འདྲ་འདྲ་ཡིན་ད་ཁྲིད་འགྱོ་ནི་ཟིག་ཡིན་ནི་བཟུང་སྟེ་ད་སྡིག་པའི་གྲོགས་ཡིན་ཟིག་སྡིག་པའི་གྲོགས་ཟེར་རྒྱུ་བྱང་སེམས་ཤེས་པ་ཞིག་བཞུགས་བཞག་དེ་གི་ནི་ཤ་ཚེ་དང་བཅས་ཟིན་མིན་ནི་རེད། མགོ་བའི་ནམ་རྒྱུན་རང་དུ་སྤོང་ཤིག་ཨང་དེ་འདྲ་འདྲ་དུ་མགོ་ན་ཅན་འདྲ་འདྲ་ཟིག་དཔེར་ན་འདི་མཛེ་རོ་མ་ཟིག་ཡིན་ཁ་ཅིག་མཛེ་རོ་མ་དེ་ད་ཁྱེད་གཉིས་ཀ་ཁ་ལྟ་ཅིག་བཟང་ས་ཅིག་དགའ་ས་ཅིག་ཁྱོད་ད་ན་འདྲི་གྲོགས་ཤིག་ཟེར་ཁ་ཅིག་ཨང་མི་དགོས་ང་དེ་དེ་མཛེ་བྱུང་འཇོག་བསམ་དེ་འགྲོ་གི་འདུག་ནི་རེད་རེད། ཨོ་མཛེ་རོ་མ་དེ་ག་ཙོག་ལྟ་ལྟ་དེ་སྡིག་པའི་གྲོགས་དེ་ཙོག་གཏོར་དགོས་ཟེར་འདི་མགོ་བའི་ན་བཞིན་རང་དུ་སྤོང་ཤིག་ཨང་གུང་ཐང་བསྟན་པའི་སྒྲོན་མེ་དེ་མི་རེད། ད་ཡིན་ན་རང་རང་གི་ཅིག་ངི་ཆ་ག་དགའ་པོ་དགའ་མོ་ཡིན་རུང་བ་ན་ད་དེ་གི་བླ་ན་མེད་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསམ་ཁ་ཡེ་གོ་འབྲས་བུ་ཐེག་པ་ཆེན་པོའི་རིགས་ཡིན་ཟེར་ནི་གི་རེད། རྒྱ་ནང་སོ་དེ་མི་མ་རེད་གོ་རེད། ཐེག་དམན་པ་དེ་གཅིག་རེ་མང་ནི་རེད། སེམས་ཅན་ཐམས་ཅད་བླ་ན་མེད་པར་རྫོགས་པའི་སངས་རྒྱས་གོ་འཕང་ཟེར་གྱི་ཟེར་ནི་དེ་གཅིག་དཀོན་ནི་རེད་གོ། འོ་ད་ཅིག་དགོན་པ་ཆ་ག་ཚོ་ཐེག་དམན་པ་རང་དོན་དགྲ་བཅོམ་པའི་གོ་འཕང་འདྲ་འདྲ་རང་དོན་དུ་དེ་གི་དེ་དེ་བཞག་ནས་སྒོམ་དགོས་འདྲ་འདྲ་དེ་མི་དེ་གཅིག་རེ་མང་ནི་རེད་རེད། ད་སྔགས་ཟིག་སོགས་གང་ལ་ཁས་ལེན་ནི་རེད། དེ་མདོ་སྔགས་གཉིས་འགལ་བ་རེད། དེ་མི་ཟེར་དཔེ་གི་དེ་དེ་གི་རྒྱལ་དགོན་པ་ཆ་གི་རེད། ད་ནི་ངི་ཆ་ག་ན་བོ་ཐེག་པ་ཆེན་པོའི་རིགས་ཡིན་ཟེར་ནི་རེད། འོ་ཡ། བོད་འདི་དེ་དག་དེ་བོད་ཀྱི་མྱི་རྒྱུད་དེ་དང་བོ་དེ་འཕགས་མཆོག་སྤྱན་རས་གཟིགས་ཀྱི་སྤྲུལ་པ་སྤྲེའུ་བྱང་ཆུབ་སེམས་དཔའ་དང་རྗེ་བཙུན་སྒྲོལ་མའི་སྤྲུལ་པ་བྲག་སྲིན་མོ་གཉིས་ཀྱི་འདུས་འཕྲད་བྱས་པ་ལ་བརྟེན་ནས་བོད་ཀྱི་མྱི་རྒྱུད་དེ་ཆད་དོང་ནི། འཕགས་མཆོག་སྤྱན་རས་གཟིགས་ཀྱི་དེ་གི་རྒྱུད་པ་ཡིན་ནི་གི་མྱི་རྒྱུད་ཡིན་ནི་བོ་རེད། རིགས་རྒྱུད་ཡིན་ནི་གི་བོད་བྱང་ཆུབ་སེམས་དཔའི་རིགས་ཟེར། བོད་ཐེག་པ་ཆེན་པོ་ད་དེ་རིང་ཁ་སང་བོད་ཆ་ག་འདྲེ་ལོག་སོང་སྟེ། མྱི་འདི་ངོ་མའི་དུས་མི་ཡིན་སོགས་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་ཁོ་ན་བསམ་ནས་ཐེག་པ་ཆེན་པོའི་རིགས་ཡིན། དཔལ་སྤྲུལ་གྱི་དེ་གི་ཆོས་འབྱུང་འབེལ་གཏམ་འབྲིང་བོའི་ནང་ང་གི་འོ་ཡ་དེ་དེ་གི་བོད་དུ་སྐྱེས་པ་ཕོ་རིགས་ཐམས་ཅད་དོ་བྱང་ཆུབ་སེམས་དཔའི་རིགས་ཐེག་ཆེན་གྱི་རིགས། ཟ་མ་མོ་རིགས་ཐམས་ཅད་པོ་དེ་ཅིག་འོ་ཆོས་ཀྱི་ལྷ་མོ་རིགས་ཡིན། དེ་དེ་མི་གཞན་པ་སོང་བ་ནི་རེད། ད་དེ་ཡིན་ནི་མ་ད་ཆ་ག་འདྲེ་ལོག་སོང་འདྲེ་རེད། དེ་ད་ནི་བློ་མེད་ཡེར་མེད་ཁྲེལ་མེད་དེ་རེད། ཆ་ག་མྱི་མགོ་ཟོག་གཡོག་ཐབས་ཡོང་དུས་དེ་མྱི་རྒྱབ་ཆོད་ནི་རེད། མྱི་འདི་གི་མྱི་གསེར་འདྲ་འདྲ་ར་མར་ལག་བཞག་ནི་ན་འོ་དེ་ཅང་པོ་ལུར་རྒྱན་འདྲེ་ཅི་ག་ལོབ་ནི་མ་རེད་རེད། དེ་དེ་གི་ད་མ་ན་རྒྱ་ཆ་ག་ནི་ཡ་ར་དེ་མི་ཆ་ག་ལི་ཡི་དོ་ནོ་རེད། དེ་ཆ་གི་ངར་ཆ་ག་ལི། ད་ནི་མྱི་རྒྱབ་ཟེར་རྒྱུ་ཆི་ཟིག་ཡིན་ནི་རེད། མྱི་རྒྱབ་ཆོད་ནི་ཟིག་ཡིན་དུས་དེ་ལོང་ན་ཡོ་མེད། བླུག་ན་མཆེ་མེད། བཞག་ན་རྐུབ་མེད་དེ་རེད། ན་མེད། བློ་མེད། ཁྲེལ་མེད། ཡིད་མེད། དེ་ཅང་པོ་གཅིག་རེད་བ་ནི་རེད། ཨ་ཙི་དེ་གི་དེ་གོ་ཆོད་ནི་རེད། མྱི་རྒྱབ་གི་ཆོད་གོ་ནི་རེད། དེ་ཏོ་ཏོ་ཏན་ཏན་ཟིག་དེ་ནི་མྱི་རྒྱབ་ཆོད་གོ་ནི་མ་རེད། ད་བོད་ད་བོད་ཟིག་ཡིན་ནི་མ་རེད། མྱི་འདི་ཟིག་འདང་རྒྱབ་ན་ཕོ་ཐམས་ཅད་འཕགས་པའི་གང་ཟག་མོ་ཐམས་ཅད་ཆོས་ཀྱི་ལྷ་མོ་དཔལ་སྤྲུལ་ཚང་གི་དེ་མི་སོང་ངོ་མི་དེ་མི་ཡིན་ནི་རེད། ད་དེ་མི་ཡིན་ནི་མ་རེད། ད་མ་ཡིན་འགྲོ་ངར་ཆ་ག་ཟིག་འདང་རྒྱོབ་ད། ད་ཁང་སར་ཁེ་རོ་འདང་རྒྱབ་ན་དེ་མི་གྲངས་ཆི་མི་ཟིག་ཡོད་ཀྱི་ཁྱི་ཆ་གི་འདང་རྒྱོབ་ད་རེད། ད་འདི་ན་གཅིག་ལྔ་བཞི་དྲུག་གསུམ་ཟིག་ར་གི་རི་གི་འདི་ན་སྒར་འདི་ཆ་ག་ར་ཁོ་ཡོང་གཉིས་ཀ་བཤད་དེ་རྒྱབ་བཙོང་ཟོག་མ་ལོང་བོད་ཆང་ཟོག་མ་ལོང་ཟེར་ནི་ཚང་ངར་ཆ་ག་འདི་ན་ཡོང་ངར་ཆ་ག་ཕལ་ཆེར་ད་ཚེ་དགུ་མ་བོ་ད་བཟའ་ཚང་དགུ་མ་བོ་ཉེ་རང་དགུ་མ་བོ་འདི་ངི་ཤེས་དེ་མ་ངི་སོང་དེ་མ་མིན་བསམ་དགོས་ད་ད་ཕལ་ཆེར་ཡིན་འདི་ཆ་ག་རེད། དེ་ལྟ་གི་དེ་དེ་ཆ་ག་དེ་དེ་གི་ཆུ་ཉན་བསམ་དགོས་ནི་ཁེ་རེ་ཡོད་མ་རེད། གང་ལྟར་མ་ཆི་འདྲ་ནི་མྱི་གྲངས་ཡོད་དེ་ཤེས་ནི་རེད། དེ་ད་མིན་པ་བོ་ཆུ་མང་གི་བྱ་བ་ཏག་ཏག་དགའ་བོ་ནི་རེད། རྒྱ་ཁྲི་གི་ཤོ་པ་དགའ་བོ་ནི་མ་རེད། དེ་ངར་ཆ་ག་ཟུ་སེམས་ཅན་ཐམས་ཅད་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་དོན་བསམ་ཁ་ཡིས་མ་ནེ་འཕྲང་སྐོར་དུ་མ་འདོན་སྐོར་ར་ཁེ་རེ་དུ་མ་ཡིན་རུང་དུ་བསམ་ཁ་ཡེ་གོ་འདྲ། དུ་བསམ་ཁ་ཡེ་གོ་དེ་རྒྱ་ཁྲི་གི་ཤོ་པ་ལ་ཅིག་ཐབས་ཁ་ཡེ་གོ་ནུ་ཚིག་བོ་རེ་རེ། ད་ཡིན་ན་དེ་གི་ནམ་ཞིག་ཟིག་ག་སངས་རྒྱས་ཀྱི་གོ་འཕང་ཟིག་གི་ཐོབ་པ་ངི་ཆ་གི་དུ་བསམ་གོ་འདི། སྐྱེ་བ་འདིའི་རག་སྐྱེ་བ་རྟག་ག་མི་ཞིག་གི་ཇེ་བཟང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 ་ནི་སྐབས་སུ་བདེ་བ་ཅན་གྱི་ཞིང་ཁམས་རེ་སྐྱེས། མཐར་ཐུག་བླ་ན་མེད་པའི་རྫོགས་པའི་སངས་རྒྱས་གོ་འཕང་རེ་ཐོབ་པ་བསམ་གོ་ཆ་ག་ད་རྒྱ་ཁྲི་གི་ཤོ་པ་ལ་ལྷབ་ཁ་ཡེ་རྒྱུ་འོ་ཡ་རྐྱང་མི་ཡིག་རུང་ནམ་འཕང་ནམ་འབྲོང་མི་ཡིག་རུང་རི་ཏིར་རྫ་དུ་ས་ཨ་ཡ་ར་ཅིག་ཁ་འཁོར་ཁ་ཡེ་གོ་ནི་རེད་ན། ད་ཡིན་ན་ཚེ་རབས་ནས་ཚེ་རབས་ཐམས་ཅད་གྲོགས་ལྟ་སྤྱོད་དང་མཐུན་པ་དང་མི་འབྲལ་གྱི་སྨོན་ལམ་འདེབས་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེ་ནི་རེད། ད་འདི་མྱང་ང་དེ་དེ་གི་དེ་སྐལ་མཉམ་གྱི་གྲོགས་དང་འགྲོགས་པར་སྨོན་པ་དེ་འདི་ཚིག་བཞི་དེ་མྱང་ང་སྟབས་བརྩིས་ནི་རེད། གྲོགས་དེ་གི་བསྒྱུར་ནི་རེད། འོ་ཡ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཇོ་བོ་རྗེ་ཨ་ཏི་ཤ་གི་དེ་སློབ་མ་ཁུར་རྔོག་འབྲོམ་གསུམ་གི་ནང་གི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་གི་དག་སོང་དུས་ས་མ་ཐོབ་བར་དུ་དགེ་བའི་གྲོགས་པོ་དང་ཤི་འབྲལ་བྱེད་དགོས་ཟེར་རེད། ས་ཐོབ་སོང་ཚར་རྒྱབ་ས་དང་བོ་རབ་ཏུ་དགའ་བ་ཐོབ་སོང་ན་གྲོགས་གི་དེ་བསྒྱུར་གྱི་ཆེད་ནི་མ་རེད། ཕྱི་མི་གྲོགས་ངན་པ་ཟིག་གི་སྡིག་པ་མི་དགེ་ཕྱོགས་ཟིག་ཁྱེར་འགྲོ་བ་དེ་ཁྲིད་ཐུབ་ནི་མ་རེད། རང་ཚུགས་ཡོད་ནི་རེད། ས་མ་ཐོབ་གི་བར་དུ་དགེ་བའི་གྲོགས་པོ་དང་ཤི་འབྲལ་བྱེད་དགོས་ཟེར་རེད། དགེ་བའི་གྲོགས་པོ་དང་ཤི་འབྲལ་མ་གཏོགས་གསོན་འབྲལ་དེ་ཡིན་མི་ཉན། གྲོགས་དེ་ལྟ་སྤྱོད་དང་མཐུན་པ་དག་གི་གཅིག་རེ་བསྒྱུར་ནི་རེད། ད་སེར་མོ་ཟིག་འགྲོང་དུ་རེད། བན་ཆུང་ཟིག་འགྲོང་དུ་རེད། གཅིག་ཁ་མིག་ཡར་ལྟོས་ཤ་མིག་གྱེན་ལྟོས་གཅིག་འོ་ཡ་ད་ཞབས་ཞུ་ཆ་ག་ཡག་པ་ཟིག་ཡིན་ན་འདི་ཁར་རྒྱུག་ཚད་ཆ་ག་གཅིག་དྲག་ནི་ན་འདྲ་རེད། མ་རབས་ཁེ་རེ་རེ་གི་དེ་ཤོག་ཁག་འདྲ་འདྲ་དུ་འབྲི་གི་རེད། ད་གཅིག་གཅིག་ཡར་མར་ཆ་ག་དེ་མི་གཅིག་རེ་རིག་གི་འདུག་རྒྱུ་བོ་འདྲ་རེད། དེ་ཁར་རྒྱུག་རྒྱུག་གོ་བར་ཚིག་ནམ་རྒྱུག་ཁུར་ཀེ་ར། དང་བོ་ཆུ་ལམ་མི་ཚད་གཡག་སྒོར་འདྲ། བར་དུ་ཐོས་བསམ་ལ་དང་ཤེས་ཡང་བསྐུར། ཐ་མ་སྡིག་པའི་གྲོགས་ཀྱི་ཕྱོགས་བཟུང་བ་ལུས་མཐའ་ལོག་པ་ནག་མཐའི་མི་སྒོར་འདྲ་དེ། འོ་ཡ་འཇིགས་མེད་གླིང་པའི་རྟགས་སོང་འདྲ་རེད། སྡིག་པའི་གྲོགས་པོ་དེ་དེ་མི་ལེན་འཛིན་དེ། དང་བོ་ཆུ་ལམ་མི་ཚད་གཡག་སྒོར་འདྲ་དེ། ཆུ་ལམ་མི་ཚད་ད་རེད་ཅིག་ཆ་ག་གྲོགས་ལྟ་སྤྱོད་ཆ་ག་ད་མི་མཐུན་ནི་རེད། ཅིག་འོ་ཡ་དེ་མ་ཞི་བ་མ་དུལ་བ་སྒོ་དོག་ཅན་ཟིག་ཡིན་ནི་རེད། དང་བོ་ཆུ་ལམ་མི་ཚད་གཡག་སྒོར་འདྲ། བར་དུ་ཐོས་བསམ་ལ་དང་ཤེས་ཡང་བསྐུར་དེ། དཔེ་ཆ་དང་ཐོས་བསམ་ལ་མི་དགའ་ནི་དེ་ཤེས་བསྐུར་ཡིན་ནི་དེ་མི་ཟིག་རེད། ཐ་མ་སྡིག་པའི་གྲོགས་ཀྱི་ཕྱོགས་བཟུང་བ། ཐ་མ་སྡིག་པའི་གྲོགས་ཀྱི་ཕྱོགས་བཟུང་དུས་ད་ལྟ་ན་འདྲ་གྲོགས་མ་རྒྱུག་འདིར་མང་ན་འོ་ཡ་རྐང་ལག་ཐང་ཆེན་ཐོག་ད་ལྟ་ཅང་པོ་ཁ་རྒྱུག་དང་རྒྱུག་དུས་དེ་བར་ཚིག་སྡོམ་རིག་འོག་ན་ཡི་ཡེ་ནི་རེད། དེ་མེད་ལོག་འགྱོ་ནི་ཡིན་ནི་དེ་གི་སྡིག་པའི་གྲོགས་པོ་དང་ཁ་མི་ཐུག་ག་ད་དེ་དགེ་བའི་གྲོགས་པོ་དང་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་མི་འབྲལ་གྱི་སྨོན་ལམ་འདེབས་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེ་ནི་རེད། སྐལ་མཉམ་གྱི་གྲོགས་དང་འགྲོགས་པར་སྨོན་པ་ཟེར་ན་དེ་ཟེར་ནི་རེད། ས་མ་ཐོབ་ཀྱི་བར་དུ་དགེ་བའི་གྲོགས་པོ་དང་ཤི་འབྲལ་མ་གཏོགས་གསོན་འབྲལ་མི་རུང་ནི་རེད། ས་ཐོབ་པའི་རྗེས་སུ་སྡིག་པའི་གྲོགས་པོ་བསྒྱུར་མི་ཐུབ་ནི་རེད། དེའི་བར་དུ་གྲོགས་བཟང་བོར་སྨན་གྱི་ལྗོན་ཤིང་ལྟ་བུ་དང་འགྲོགས་ཀྱི་སྨོན་ལམ་བཏབ་ན་རེད། འོ་དེ་དག་གི་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་པོ་ར་བཞག་ད་དེ་རེད། རང་གི་ར་ལུས་ངག་གི་སྤྱོད་པ་དགེ་བའི་གྲོགས་པོ་དག་དང་ལྷན་ཅིག་ཏུ་མཐུན་པར་ཤོག་ཅིག་ཟེར་སྨོན་ལམ་འདེབས་རྒྱུ་གལ་ཆེ་ནི་རེད། ད་ལྟ་ཡིན་ནི་གི་བདག་གི་སྤྱོད་དང་མཚུངས་པར་གང་སྤྱོད་པ་དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག་ཟེར། བདག་གི་བྱང་ཆུབ་ཀྱི་སྤྱོད་པ་ལ་བསླབ་པའི་ཚེ་ན་བདག་གི་སྤྱོད་དང་མཚུངས་པར་གང་སྤྱོད་པ་དེ། ཀུན་ཏུ་བཟང་པོའི་སྤྱོད་པའི་ཉམས་ལེན་ཕྱིན་དྲུག་རྒྱ་ཆེ་གི་སྤྱོད་པ་ད་དེ་མི་ཟིག་ག་ཅིག་བརྩོན་རྒྱུ་ཟིག་ཨེ་ཡོང་བ་བསམ་ཁ་ཡིན་ན་དེ་བདག་གི་སྤྱོད་དང་དེ་དང་མཚུངས་པར་གང་སྤྱོད་པ་དེ། བདག་གི་ལྟ་སྤྱོད་དང་མཚུངས་པ་ལྟ་བུ་སྤྱོད་པ་གང་ཞིག་ཕྱོགས་ནས་ཆོས་གྲོགས་བཟང་པོ་སྨན་གྱི་ལྗོན་ཤིང་དག་དང་མི་འབྲལ་གྱི་སྨོན་ལམ་བཏབ་ནི་རེད། འགྲོགས་པར་ཤོག་ཅིག་ཟེར་སྨོན་ལམ་བཏབ། ད་དེ་ནས་བདག་གི་སྤྱོད་དང་མཚུངས་པར་གང་སྤྱོད་པ་དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ། སྡིག་པའི་འདི་དགེ་བའི་གྲོགས་པོ་དང་འཕྲད་ད་དེ་དང་འགྲོགས་ད་ཆི་དགོས་ནི་རེད་ཟེར་ན། འོ་ཡ་དེ་ན་ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་ཟེར། འོ་ཡ་ད་ལུས་ཀྱི་ར་གྲོགས་ལྟ་སྤྱོད་དང་མཐུན་པ། ངག་གི་ཡང་གྲོགས་ལྟ་སྤྱོད་དང་མཐུན་པ། སེམས་ཀྱི་ཡང་གྲོགས་ལྟ་སྤྱོད་དང་མཐུན་པ་རེད། འོ་ཡ་ད་ཆོས་གྲོགས་སྨན་གྱི་ལྗོན་ཤིང་དང་འགྲོགས་ད་དེ་ལུས་ཀྱི་སྤྱོད་པ་སྦྱིན་པ་བྱེད་རྒྱུ། ཚུལ་ཁྲིམས་སྲུང་རྒྱུ། སེམས་ཅན་ཉམ་ཐག་གི་གྲོགས་བྱེད་པ་ལ་སོགས་པའི་ལྟ་སྤྱོད་དང་མཐུན་རྒྱུ་ད་རེད། ངག་གི་སྤྱོད་པ་ཡང་བདེན་པར་སྨྲ་བ། འཁོན་པ་འདོན་པ། སྙན་པར་སྨྲ་བ། ཞི་དུལ་གྱི་གཏམ་སོགས་ཐབས་མཁས་ཀྱི་སྤྱོད་པ་ལ་ལྟ་སྤྱོད་མཐུན་རྒྱུ་རེད། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་ཟེར། སེམས་ཀྱི་སྤྱོད་པ་ཡང་གཏོང་སེམས། ཕན་སེམས། འདོད་ཆུང་། ཆོག་ཤེས། ལས་རྒྱུ་འབྲས་ཟབ་མོའི་ལྟ་བ་ལ་ཡིད་ཆེས། མདོར་ན་དེ་གི་དེ་གཞན་ཕན་ཁོ་ནའི་བསམ་པ་དང་ལྟ་སྤྱོད་མཐུན་རྒྱུ་རེད། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། དེ་གི་སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་སྤྱོད་ཟེར། སྨོན་ལམ་གཅིག་ཏུ་སྤྱོད་ཟེར་གྱི་སྨོན་ལམ་འདེབས་ཕྱོགས་ཡང་མཐུན་པ། སྔོན་སངས་རྒྱས་ཤཱཀྱ་ཐུབ་པ་སློབ་པ་ལམ་གྱི་གནས་སྐབས་ན་སྨོན་ལམ་ཆེན་པོ་500་བཏབ་ཟེར་ནི་འདྲ་འདྲ། མགོན་པོ་འོད་དཔག་མེད་སློབ་པ་ལམ་གྱི་གནས་སྐབས་དགེ་སློང་ཆོས་ཀྱི་འབྱུང་གནས་ཡིན་དུས་དེ་ཡང་སྨོན་ལམ་ཆེན་པོ་500་བཏབ་ཟེར་ནི་འདྲ་འདྲ། བདག་གིས་ཀྱང་སངས་རྒྱས་དེ་དག་གི་རྗེས་སུ་སློབ་ད་དེ་རེད། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་སྤྱོད་ཟེར། གྲོགས་ལྟ་སྤྱོད་དང་མཐུན་པ་དང་བསམ་ཕྱོགས་གཅིག་གི་སྒོ་ནས་དེར་སྨོན་ལམ་འདེབས་ནུས་པར་ཤོག་ཅིག་ཟེར་ཏེ། གྲོགས་ལྟ་སྤྱོད་དང་མཐུན་པ་དེ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་བུམ་པ་ལྟ་བུའི་ནང་ནས་དེ་རྫུ་འཕྲུལ་གྱི་མཆོག་མོའུ་འགལ་གྱི་བུ་དང་ཤེས་རབ་ཀྱི་མཆོག་ཤཱ་རིའི་བུ་གཉིས་ཀ་སོགས་སྔོན་སྨོན་ལམ་གྱི་སྟོབས་ཀྱིས་ཆུང་ཆུང་ཞ་ཞི་ཡིན་དུས་ཀྱི་ནི་གཅིག་གིས་གཅིག་གི་སྐད་ཐོས་པ་ཙམ་གྱིས་འབྲལ་མི་ཐུབ་པ་ལྟ་བུ་དེ་མོ་ཡིན་ནི་འདི། འོ་ཡ་དེ་གི་ཁོང་རྣམ་པ་གཉིས་ཀ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀ་སངས་རྒྱས་ཀྱི་མདུན་ན་བྱོན། མདུན་ནས་ལྷ་ན་ཆོས་ཐོས། ཐོས་བསམ་སྒོམ་གསུམ་བྱས། དེ་ཁོང་རྣམ་པ་གཉིས་ཀྱིས་ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་བཞིའི་འཆད་ཉན་ལྷན་ཅིག་ག་བྱས། དེ་འབྲས་བུ་དགྲ་བཅོམ་པའི་གོ་འཕང་ཡང་ལྷན་ཅིག་ཏུ་ཐོབ་སོང་ནི་རེད་ན། ད་དེ་གི་དེ་ཡིན་དུས་དེ་དུས་དང་རྣམ་པ་ཀུན་ཏུ་གྲོགས་ལྟ་སྤྱོད་དང་མཐུན་པར་འགྲོགས་རྒྱུའི་སྨོན་ལམ་དུ་འདེབས་རྒྱུ་གལ་ཆེ་ནི་རེད། ད་གྲོགས་དེ་ཨ་ཙི་གཅིག་རེ་བསྒྱུར་ནི་རེད། རེད་དེ་ད་གི་དེ། ཁྱེད་ཅག་གི་སྒར་གྱི་ཆ་ག་ལྟ་བུ་ཟིག་ག་མཚོན་ན་གནའ་ཆུང་དུས་གི་ནི་རེད། ཨོ་དེ་དེ་རྒད་པོ་རྒད་མོ་སུ་ཡིན་ན་རང་རང་གི་དེ་གི་དེ་རིགས་སུ་གྱུར་པ་ཕྱོགས་སུ་ཆད་པར་ལྟ་སྤྱོད་མཐུན་པ་ཟིག་ཡོད་ནི་རེད། ན་བཟའ་རོགས་དེ་དེ་གི་ན་བཟའ་རྒན་ཞིང་ཡེ་འགྲོགས་རེད། སྡིག་པ་མི་དགེ་བའི་ལས་བསགས་རོགས། དེ་ཨ་ཡེ་ཆ་ག་ཡིན་རུང་ང་དེ་རེད། ཁུར་སོ་ཁུར་སོ་ཨ་ཡེ་ཆ་གི་ནང་ལྟ་སྤྱོད་མཐུན་ནི་གཅིག་རེ་ཡོད་ནི་རེད་ན། ད་དེ་མོ་ཡིན་ན་ར་དེ་རིང་ཁ་སང་དེ་སྒར་གྱི་ཟིག་ཆོས་ལ་མ་འཁོར་བཞག་ན་ར་སྔན་ཆད་གི་འགྱོ་རོགས་འདུག་རོགས་རེད། སྐྱེ་ཡ་འདུག་རོགས་དེ་མོ་ཆ་ག་ཀི་ལི་རི་རྒྱུ་ད་ཆོས་སེམས་རེ་སྐྱེ་ག་འཇུག་ཨེ་ཐུབ་གི་མ་ཆི་གི་རེད། དེ་དེ་ཡིན་ན་ཆོས་གྲོགས་ལ་ལོག་སོང་ནི་རེད་གོ། གྲོགས་ལྟ་སྤྱོད་དང་མཐུན་པ་ལོག་སོང་ནི་རེད། སྐོར་ར་ཁེར་མ་ཟིག་ཡེད་ཐབས་ཡིན་རུང་ཨེ་ཡོང་དེ་ཡིན་རེད། ད་དེ་ནི་ཅི་གི་དེ་ད་ཁྲིད་ཟིག་དེ་དེ་ག་ནི་མ་རེད། དབང་ཟིག་ཟིག་དེ་ཚང་ནང་ཨུ་ཤ་གི་བུམ་སྒྲུབ་གི་ད་ཚོ་ད་ད་ཡིར་ཀ་དེ་ཞོག་གི་ཐོག་ནང་རྒྱུ་རེད། ད་ཁྲིད་དེ་གི་ཨ་ཙི་གལ་ཆེ་དེ་དབང་གི་ཅི་ག་དབང་གི་དམ་ཚིག་ནི་སྲུང་མི་ཤེས་རེད། སྦྲུལ་སྙིགས་གདོང་ནང་གཅིག་འདྲ་འདྲ་བོ་ཡིན་དེ་དེ་གི་ཁྱི་ཆེ་ལ་ཉེན་ཆེ། ཁྲིད་ཟིག་ཤེས་ན་ཅི་ག་ཁྲིད་གི་དམ་ཚིག་ཟེར་མང་ང་མང་ང་ཟིག་སྲུང་འདུག་མི་དགོས་རེད། སྔགས་ཀྱི་དམ་ཚིག་སུས་བཏང་བ་རེད། བླ་མ་དང་འགལ་བ་ལྷ་ན་འགལ་བ་འབུ་ག་མ་འཇུག་བླ་མ་ལོག་ལྟ་མ་ཡིན་ནི་རེད། དེ་ལྟ་གི་དེ་དག་སྣང་ཀི་ལི་རེ་བྱུང་ད་ང་འདྲ་འདྲ་ཡིན་ན་ཀྱི་ལུས་ངག་ཡིད་གསུམ་དུ་ཉོན་མོངས་པ་གང་འདུག་གོ་འདི་རེད། དེ་ལྟ་གི་དེ་ལོག་ལྟ་དེ་མི་བྱེད་ཁ་མེད་འདྲ་འདྲ་ཡིན་ནི་རེད། ད་ད་ཡིན་རུང་ང་ཆོས་འབྲེལ་དེ་ཡོད་དུས་གི་ནི་ད་ལྟ་གི་དག་སྣང་རེ་བྱུང་ཅིག་དེ་མི་ཡེ་ཁ་ཡིན་ན་ར་དེ་མི་ཟིག་མང་གི་ཅང་འགའ་ཟིག་སྲུང་གི་འདུག་གི་འགའ་ཡོད་ནི་མ་རེད། བླ་སློབ་གི་བར་ར་རེད། ཁྲིད་དུ་ཚིག་ཁ་ཁེར་མ་ཟིག་གོ་རུང་དེ་རིང་ཉིན་ཚིག་གོ་འདི་དེ་བསྡད་ན་ཉིན་ཚིག་གི་ཁྲིད་དུ་གོ་བཞག་རུང་སེམས་མ་ཀི་ལི་ཟིག་འཛིན་རྒྱུ་ཟིག་ཡོད་ནི། སེམས་མ་ཕན་ཟིག་ཐོགས་རྒྱུ་ཡོད་ནི། དབང་ཟིག་ཡིན་ན་དེ་མོ་ཡིན་ནི་མ་རེད། རེད་དེ་ད་དེ་འདི་དེ་ཨོ་ཡ་དེ་དེ་གི་ཐུན་ཆུ་ཐུན་ཞིག་ཡིན་རུང་བཞི་རོགས་བཞི་གི་ཕྱོགས་དེ་ཉིན་འདི་གི་དེ་དེ་ཁ་སྟབས་བཟང་ས་དེ་ད་ཉིན་འདི་ད་སྡུག་གྲོགས་ཟིག་མི་ཁེ་རེ་ཡོད་ནི་མ་རེད། ད་རེད་ད་དེ་རིང་ཁ་སང་ང་སྐོར་ར་ཟིག་ཡིན་རུང་ངས་དེ་གི་དུ་ལོ་ཆ་ག་བཞག་རྒྱུ་དེ་འདི་འགྲིག་ལམ་ཟིག་འཇོག་ནི་ད། ད་དོ་ཚིག་སོ་ཟེར་རྒྱུ་མ་འཕྲད་དེ་དེ་ཀ་ནས་ང་དེ་གི་དེ་འདི་ནས་ནང་དེ་འབྲུ་རེ་རྒྱང་གོ་དེ་ཁྱེད་ཅག་ག་འུ་ཐུ་ནས་འགྱོ་ཞོར་ཧུར་གྱིས་ཞོར་འགྱོ་གི་ཆ་གོ་གི་འདུག་གི་རེད། སྐོར་ར་ཡི་དེ་དེ་ད་དེ་གི་དེ་ དེ་ཙོག་ཞིག་ག་སྐོར་ར་ཡིན་ན་གཉིས་ཡ་སྐོར་ར་ཡིན་ན་དེའི་ཚེ་དེ་ངག་ཆོད་ད་ངག་ཆོད་ཟིག་ངས་དེ་བཤད་ཚིག་གི་འདུག་གོ། འོ་ཡ་ད་ཅིག་མ་ཎི་རེ་འདོན་ན་ཆི་ཟིག་འདོན་ན་དེ་ད་ལྷ་ན་ངག་ཆ་གི་ངག་འཁྱལ་དེ་ཧྲེ་མ་ཡོང་རེད། དེ་དེ་ཧྲེ་ཡོང་དུས་དེ་དེ་གི་དེ་གསེར་དང་དངུལ་གི་ནང་ཟངས་རག་ཤིག་བཞག་ནི་ར་འདྲ་འདྲ་བོ་ཡིན་ཟིན་གྱི་གསེར་མར་དངུལ་ལོག་པ་ལོག་འགྱུ་བ་ཟིན་ནི་རེད། ད་དམ་ཚིག་གི་ཚེ་རེ་རེད། དེ་དེ་འགྲོ་ཁ་བརྡ་ཡི་སྒོ་རུང་དེ་ནི་མ་ཟིག་ཞུ་ངོར་མོ་འདི་ཆི་དེ་གི་མ་ཧྲུ་དེ་དེ་ཁ་བརྡ་ཆི་སྐོར་ར་འུ་ཚེ་དེ་བཞག་རྒྱ་འུ་ཚེ་དེ་མཛད་མ་འཇོག་དེ་དེ་གི་དེ་ཁ་བརྡ་མ་ཡིན་ད་མ་ཡིན་ཟེར་གི་ད་ད་རེད། དེ་ཁ་དེ་ཉི་མ་ཟིག་སོ་ཡང་ཧན་ཆོ་དེར་གར་གྱི་ཉིན་ཉོ་སྐད་ཨ་ཡི་ཆ་གི་སྐད་མགོ་འགྲམ་ཐོག་ནི་རེད་རེད། དེ་དེ་གི་ཁྱེད་གི་ཏོ་ཚིག་སྐད་གི་ཁྱེད་གི་ཧྲི་མོ་ཆི་འདྲ་གི་ཟེར། ཨོ་ངས་གི་ཧྲི་མོ་ད་གི་ཤ་ག་འདྲ་འདྲ་ཡིན་ནི་མ་རེད། དེ་དེ་མི་ཟེར་གོ་གི་རེད། དེ་དེ་གི་ད་དེང་སང་གི་འདི་ཤ་ཀ་གཅིག་གམ་བསྐྱར་གཏོང་དག་དང་མི་ཅང་ཡོད་ནི་མ་རེད། ད་དེ་དེ་མི་ཟེར་གོ་གི་རེད། དེ་དེ་ཡང་གཅིག་གཅིག་གཅིག་དམག་པ་འཛིན་ནི་ན་ཆི་ཟིག་འཛིན་ནི་མ་གོ། ཨོ་དེ་ད་ཨར་ལུས་ནི་ན་ཟིག་གིན་དུ་ལོ་སོ་དེ་དེ་དེ་གི་དེ་གཡག་རྒན་དེ་མཛོ་རྒན་དེ་ནི་གཅིག་ཞོན་ནི་སོང་བའི་ཁ་ཐོག་ནི་ཡུལ་ན་ན་སྟེང་དུ་ངོ་བྱང་སྙིང་གི་ཉི་མ་དེ་སྙིང་རྗེ་ཡོད་ནི་མ་རེད་ཟེར་འདུག་གི་རེད། ད་དེ་རིང་ཁ་སང་མོ་ཐོ་ཡིན་ན་གཡག་ཐོ་ཡིན་ན་དེ་དག་གོ་ཞོན་གྱི་ཡོད་འདི། དེ་མི་ཟེར་གི་འདུག་གི་མ་དེ་མགྱོགས་ཡོད་ད་དེ་ངིམ་དེ་ཐོག་ནས་ངར་སྐད་ལ་ཆར་འདུག་གོ་ནི་ཉན་ད། ད་དེ་ཨིག་ཤ་ག་དེ་མི་ཟེར་ནི་གཅིག་གཅིག་ག་དེ་བཤད་ཀྱི་མེད་དེ་རེད། དེ་དག་དོ་ཚེ་དེ་བཤད་དགོ་འདི་དེ་དག་གི་སྐོར་ར་བོ་ཡེ་སེ་བཤད་གི་མ་འདུག་ད་རེད། ད་ཨིག་ཤ་ག་དེ་མི་ཟེར་ལབ་ཙག་ཉིམ་མོ་ཉི་ཟིག་ལབ་ཙག་ཉིམ་གར་གི་ཤ་ག་ཅང་ཡོད་ནི་མ་རེད། ད་ཁག་ཏུ་ཁུར་དང་བདེ་གཟའ་ཟིག་ཐོན་འདུག་གོ་རྒྱུ་རེད། དེ་ཞི་ལི་ཟིག་ཡོད་ན་དེ་དག་མནའ་མ་ཟིག་བླངས་ཡོད་ན་ཐང་དེ་དག་དེ་དོ་ལ་ངན་འགྲུབ་ངན་ཞིག་ལོ་མེད་དེ་དཀར་མི་སོགས་ར་བ་རེད། ད་དེང་སང་དེ་མདོ་མེད་ར་བ་རེད། དེ་དེ་དེ་ཏག་ཏག་ངི་སོ་ལོ་མྱོང་དེ་དེ་རེད། ཁྱོད་ད་འཁོར་བ་འདི་མི་ལྟོ་ནི་ངན་པ་ཐབས་འདུག་ཁྱོད་འཁོར་བ་འཛིན་གོ་དེ་རེད་ཀྱི་དེ་མི་ངན་པ་ཟིན་འགྲོ། ད་ངི་ཆ་གི་ངི་ཆ་ག་ལྟོ་དེ་རེད། ངི་སོ་ལོ་མྱོང་དེ་དེ་རེད། ཁྱོད་གཉིས་ལོ་མྱོང་དེ་དེ་ཁྱོད་གཉིས་ཀྱི་ཁྱུག་ད། དེ་རིང་ཁ་སང་འདི་ལ་ཨ་ལ་ལ་འདི་ཆ་གི་ན་ཟ་གཏོར་དུ་འདྲ་མི་འདྲ་ཆ་ག་ལི་ཤི་ནི་རེད། སྒོར་མོ་ཡིན་ནམ་དེ་སོག་ནོ་འདི་ཆ་ག་ཡིན་འདི་ཆ་གི་དེ་ཚོ་ཟུག་སོང་མ་ཡིན་ན་དེ་ངི་ཆ་གི་རང་བྱེད་ཡོད། དེ་ཧྲི་མོ་དེ་ལབ་ཙག་ས་མང་ངི་སོ་ལོ་མྱོང་དེ་དེ་དེ་རིང་ཁ་སང་འདི་ཆ་ག་ཟེར་ཁ་ཡིན་རེད། དེ་ད་གི་ད་དམག་པ་ཟིག་ཡོད་གྲོང་བ་ར་རེད། ད་ཞི་མོ་ཟིག་ཡོད་ན་དེ་དམག་པ་ཟིག་སྟོབས་དག་གི་ལབ་ཙག་ཁ་ཡིན། དེ་ལྟ་མི་ཟིག་མ་ན་ཤ་ག་ཅི་ག་བཤད་རྒྱུ་མེད་དེ་རེད། ད་དེ་འུ་ལབ་ཙག་ཙག་ཙག་ན་དེ་དགའ་མི་དགའ་ན་ཀི་ལི་རི་དགེ་བ་རེ་ཐོབ་འགྱོ་རྒྱུ་ར། ད་སེམས་ཟིག་དགའ་ཐོབ་པ་མི་ཤེས་རེད། ན་ཟིག་རག་ཟག་ཡིར་སྐྱེ་ཟེར་གི་ཟིག་པ་ནག་སང་ཡོད། དེ་ལྟ་གི་ཡུ་གུར་པ་ནག་གྲོང་ཡིག་མགོ་ན་ཅིག་ཐོན་བཞག་དུས་ན་གཡོན་འདྲེ་གཡོན་ན་གཡོན་ནས་དེ་རྒྱུ་གི་དེ་པ་ནག་སང་གི་ལབ་ཙག་འཇོག་འདྲེ་ཟེར་ཁོས་རེད།